ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ནས་ཕྱི་ཟླ་4པའི་ཚེས་16ཉིན་ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་དེ་རེད་ད་ཅིག་ད་ཚོང་གི་དམག་སྐོར་ལ་ཨ་ནི་བརྙན་ཐུང་10པ་དེ་ཅིག་གསན་ན། དེ་བཞིན་ད་ལྟའི་ཆར་ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་དེ་རེད་ད་ཅིག་ད་ཚོང་གི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ལྟ་གི་དུས་ལ་ད་རྒྱ་ནག་དང་ཨ་ནི་ཨ་རི་གཉིས་བར་གྱི་དེ་རེད་ད་ཅིག་ད་ཚོང་གི་དམག་དེ་ཨ་ནི་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་ཛ་དྲག་རུ་དྲག་རུ་འགྲོ་ཡོད་བ། ཡང་མེད་ན་ཨ་ནི་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་སུ་ར། ཡང་མེད་ན་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ད་རྒྱ་ནག་དང་ཨ་ནི་ཨ་རི་གཉིས་ད་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཡ་སོ་ར། ཨ་ནི་ད་དེ་ད་ཁྲལ་ཐོག་ཏུ་བརྟེན་བྱས་ཨ་ནི་ཕྱོགས་གཉིས་ཆ་ཡི་དེར་ད་ཅིག་དཔལ་འབྱོར་ལ་གང་ལྟར་བས་ད་གྱོང་ཤུགས་ཆེ་བོ་ཞེ་པོ་ཞིག་རག་ཡི་སྐབས་སུ། ཨ་ནི་དེའི་སྐབས་སུ་ཕྱོགས་གཉིས་ཆ་དེར་ད་ཅིག་ཚོང་པ་སོ་ར། ཨ་ནི་ཚོང་པ་ཙམ་མ་ཡིན་པ་ད་གང་ལྟར་མི་མང་པོ་གིས་ཨ་ནི་དེའི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་ལ་ད་རེ་བ་བརྒྱབ་རོ། ད་ཡང་དེ་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་ད་ལྟ་ཟེར་ལ་ད་དེའི་གང་ལྟར་དཀའ་ངལ་དེ་ད་ཅིག་མགྱོགས་པོ་ཞེ་པོ་ཞིག་སེལ་ཚབ་ལ། ཨ་ནི་ད་དེའི་བས་དེ་ཅིག་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡོད་ཟེར་བ། ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་ཛ་དྲག་རུ་འགྲོ་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་བསལ་ད་དེ་ད་གནས་སྟངས་དེ་ཡོང་བས་ན་རྡོག་རྡོག་གང་ལྟར་ཅིག་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་ཡི་ཁ་ལོ་ད་བས་དེ་མཁྲེགས་པོ་ཞེ་པོ་ཞིག་བསྡད་སོང་ར། ཡིན་མ་གང་ལྟར་ཕྱོགས་གཉིས་ཆ་ཡི་གང་ལྟར་ད་ཅིག་ལས་སླ་ལ་མགོ་སྒུར་གྱི་མི་འདུག་བ། ད་དེ་རྡོག་རྡོག་གང་ལྟར་ཕྱོགས་གཉིས་ཆ་གི་ལྟ་སྟངས་དེ་ག་རེ་ཟེར་ན། ད་གང་ལྟར་དེ་གི་དམག་ནང་ལ་ཨ་ནི་ཕྱོགས་གཉིས་ཆ་གང་ལྟར་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གང་ལྟར་ཚོད་དཔག་བྱེད་འོས་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་འདུག་བ། ད་དཔེར་ན་ཨ་རི་གི་ལབ་ཡ་བྱས་ན་ད་གལ་སྲིད་རྒྱ་ནག་ངོས་ནས་ཚུར་ཨ་རི་ལ་འབྲེལ་བ་མ་བྱས་སོང་ཨ་རི་ལ་ཅིག་ད་གང་ལྟར་འབྲེལ་གཏུག་མ་བྱས་ན་ཨ་ནི་མཐའ་མ་དེ་ལ་རྒྱ་ནག་དེ་ཞེ་པོ་ཞིག་གང་ལྟར་ཚོང་གི་ཐོག་ནས་ཉག་ང་ཡིན་པ་དེ་འདྲ་གང་ལྟར་བས་འགྲེལ་བཤད་ཨ་རི་བྱེད་འདུག་བ། ཨ་ནི་འདི་གི་ཨ་རི་དེ་ཕྱོགས་ནས་རྒྱ་ནག་གི་དེ་འདྲ་བོ་གང་ལྟར་བས་ད་བསམ་བློ་བཏང་གི་བ། ཨ་ནི་དེ་འདྲ་བོ་གང་ལྟར་བས་ད་ཅིག་འགྲེལ་བཤད་བྱེད་འདུག་བ། ད་དཔེར་ན་རྒྱ་ནག་གི་འགྲེལ་བཤད་བྱས་ད་བས་དེ་ད་སྔོན་མ་དེ་ད་མའོ་ཙེ་ཏུང་གི་བས་དེ་དེ་འདྲའི་ད་ཅིག་སྐད་ཆ་དེ་འདྲ་ཅིག་བས་དེ་ཁུར་བྱས་ད་ཅིག་འགྲེལ་བཤད་བྱས་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་བས་དེ་ད་རྒྱ་ནག་དང་ཨ་རི་གཉིས་ཀྱི་བསྡུར་ན་བས་དེ་རྒྱ་ནག་དེ་བས་དེ་ལོ་5000གི་དེ་རེད་ད་ཅིག་བས་དེ་ད་ཅིག་རྒྱལ་ཁབ་རྙིང་ང་ཡོད་བ། ཡང་མ་ག་ད་བས་དེ་ལོ་5000ག་ལ་ད་ཅིག་བས་དེ་ག་ལ་ཉམས་མྱོང་ཡོད་ཀྱི་འགྲེལ་བཤད་བྱས་འདུག་བ། བས་དེ་ལོ་5000ནང་ལ་བས་དེ་ད་ཨ་རི་མེད་པའི་ཐོག་ནས་ང་ཚོ་རྒྱ་ནག་གནས་ཐུབ་པའི་རྒྱ་ནག་དེ་བས་དེ་སོ་སོ་རྐང་པ་ལངས་ཐུབ་པའི་ཟེར་བ། དེ་ལ་སོང་ཙང་བས་ད་ལྟ་ཨ་རི་ལ་ཞེ་པོ་ཞིག་བརྟེན་གྱི་ཡོད་དེ་རེད་གང་ལྟར་ཁོ་ཚོས་བས་འགྲེལ་བཤད་བྱེད་རོགས། འོ་དེ་རེད་ན་ལ་ཞིག་ཅིག་ད་གང་ལྟར་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་དེ་ཞེ་པོ་ཞིག་གང་ལྟར་མཁྲེགས་པོ་ཞིག་གང་ལ་བསྡད་བ། ཨ་ནི་དེ་གི་མཁྲེགས་པོ་དང་བརྟེན་བྱས་ད་གང་ལྟར་དཀའ་ངལ་དེ་ཉི་མ་ཉི་མ་གང་ལྟར་ཅིག་ཛ་དྲག་རུ་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་དཔེར་ན་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཚོང་གི་ད་ཁྲལ་ད་དང་པོ་རྒྱག་ཡ་འགོ་ཚུགས་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་ད་རྒྱལ་ཁབ་གཞན་དང་མ་འདྲ་བ་ཨ་ནི་དམིགས་བསལ་དེ་ད་ཅིག་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་སོང་ར། ཡང་མ་གང་ལྟར་བས་ད་ཅིག་ཁྲལ་མཐོ་ཞེ་པོ་རྒྱག་ག་དེ་འདྲ་གང་ལྟར་བས་ཐག་གཅོད་འགྲོ་བྱས་ཡིན་པ། ད་ཡིན་ན་དེའི་སྐབས་སུ་ད་ཌོ་ནལ་ཁྲོམ་དེ་འདྲ་གང་ལྟར་བས་ཐག་གཅོད་ཅིག་བྱེད་ཀྱི་ཡོད་ནི་ད་བྱེད་ཀྱི་ཡོད་ནི་གང་ལྟར་ག་ཟེར་དེ་ཕྱོགས་གཞན་མ་ཅིག་ནི་ཨ་ནི་ཌོ་ནལ་ཁྲོམ་གང་ལྟར་བས་ད་ཅིག་རེ་བ་གི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་རྩིས་ཅིག་ག་རེ་ཡོད་ད་དེ་ད་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་ཚུར་ད་ཅིག་འབྲེལ་བ་ཅིག་བྱས་བཟོ་འདྲ་ཡང་མ་གང་ལྟར་ཨ་རི་ལ་ཚུར་ད་ཅིག་ཞུ་བ་ཅིག་ཕུལ་ཡས་དེ་འདྲས་ཅིག་རེ་བ་རྒྱབ་རུ་བ། ད་དེ་ཡང་དཔེར་ན་དེའི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྒྱ་ནག་ཙམ་མ་ཡིན་པ་རྒྱལ་ཁབ་གཞན་པ་མང་པོ་ལ་གང་ལྟར་བས་ཚོང་འོག་ཏུ་ཁྲལ་རྒྱབ་རུ་བ། ཨ་ནི་ད་རྒྱབ་པ་ནང་ད་དེའི་སྐབས་སུ་རྒྱལ་ཁབ་ག་ལ་གང་འཚམ་གྱིས་ཨ་ནི་ཨ་རི་ལ་ཚུར་ད་ཅིག་འབྲེལ་བ་བྱས་བཟོ་འདྲ་ཡང་མ་གང་ལྟར་ཨ་རི་ལ་ཚུར་ཞུ་བ་ཞིག་ཕུལ་སོང་། ཨ་ནི་དེ་ཞུ་བ་ཕུལ་བ་ནང་ལྟར་གྱིས་ཨ་ནི་དེ་གི་རྒྱལ་ཁབ་སོགས་ལ་ཚོང་གི་ཐོག་ནས་ཉི་མ་90ཙམ་གང་ལྟར་བས་གུ་ཡངས་བཏང་སོང་བ་རུ་བ། འོ་དེ་ནང་ལྟར་གྱི་གང་ལྟར་ཅིག་རྒྱལ་ཁབ་དེ་ནང་ལྟར་གྱི་གང་ལྟར་ཅིག་རྒྱ་ནག་ངོས་ནས་ད་ཚུར་གང་ལྟར་ཨ་རི་ལ་ཅིག་འབྲེལ་བ་བྱས་བཟོ་འདྲ་ཡང་མ་ཚུར་གང་ལྟར་ཅིག་ཞུ་བ་ཞིག་ཕུལ་ཡས་དེ་འདྲའི་རེ་བ་ཞིག་རྒྱབ་རེད་ནས་ད་དེ་འདྲའི་རེ་བ་རྒྱབ་པ་ནང་ལྟར་གྱི་དེ་འདྲ་གལ་བྱུང་མ་སོང་། དེ་ལས་ལྡོག་སྟེ་རྒྱ་ནག་གིས་བས་དེ་ལས་བས་དེ་ཁ་ལོ་བས་དེ་ཁྲག་ག་བྱས་བཟོ་འདྲ་ཨ་ནི་དེ་ལས་ཁ་ལོ་བས་དེ་ལྡོག་པའི་སྲིད་ཇུས་ཟིན་སོང་ང་། ད་དེ་དཔེར་ན་ཕ་ཨ་རི་རྒྱ་ནག་ལ་ཕར་ཁྲལ་རྒྱབ་པ་ནང་ལྟར་གྱི་ཚུར་ད་ག་ནང་ལ་ཨ་རི་ལ་ད་ཁྲལ་རྒྱག་ག་ཡང་མ་ཚུར་ཁས་ལེན་ལོག་སོང་ང་། ཨ་ནི་ཁྲལ་གྱི་ཐོག་ནས་ཁས་ལེན་ལོག་ག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་ཕར་ཅིག་བཙོང་བའི་དེ་རེད་ད་ཅིག་ཅ་དངོས་གལ་ཆེ་ག་ལ་གང་འཚམ་ཅིག་བས་དེ་བཙོང་གི་མེད་ནས་བཀག་སོང་ང་། ད་དཔེར་ན་དེ་གི་ཅ་དངོས་དེ་ཚོ་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཞེ་པོ་ཅིག་གལ་ཆེ་བོ་ཆགས་ཡོད་བ། ཨ་ནི་ཞེ་པོ་ཅིག་དགོས་མཁོ་ཆགས་ཡོད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་ཅ་དངོས་དེ་ད་ད་ལྟ་གི་ཚེ་ལ་སྐབས་ཅིག་རིང་ལ་རྒྱ་ནག་མ་གཏོགས་རྒྱལ་ཁབ་གཞན་མ་གིས་ཨ་རི་ལ་བཙོང་ཐུབ་དཔེ་ཁག་པོ་ཆགས་ཡོད་འདུག་བ། ཨ་ནི་དེ་རྒྱ་ནག་གིས་རྒྱ་ནག་གཅིག་པུ་བཙོང་ཐུབ་ཀྱི་ཡོད་ཙམ་མ་ཡིན་པ། ཨ་ནི་དེ་གི་ཅ་དངོས་དེ་ཚོ་ དཔྱ་དངུལ་གཞན་དང་མ་འདྲ་བ་ཞེ་པོ་གལ་ཆེ་ཆགས་ཀྱི་འདུག་བ། ད་དཔེར་ན་ཁ་ཟེར་དེ། ད་ལྟ་ད་ང་ཚོ་འཕྲུལ་ཆས་ཀྱི་རིགས་དཔེར་ན་ཁ་པར་རེད། ད་ལེབ་ཊོབ་རེད། གང་ལྟར་ཅ་ལག་མང་པོ་ཞེ་པོ་བཟོས་ལ། དེ་གི་ད་དཔེར་ན་དང་པོ་དེ་ལ་དེ་གི་དཔྱ་དངུལ་དེ་ག་རེ་ཟེར་ན་དེ་རིང་ང་ཚོ་ཨིན་ཇི་སྐད་བཤད་ན་རེ་ཨོར་ལབ། རེ་ཨོར་ལབ་སྐབས་སུ་ད་ང་ཚོ་ག་རེ་ཟེར་དེ་རང་བྱུང་གི་ཐོན་ཁུངས་ཆེ་གི་རེད། ད་ང་ཚོ་ཕལ་ཆེར་ལྕགས་ཀྱི་རིགས་དེ་འདྲ་འདྲ་བོ་ཞིག་གང་ལྟར་ད་རྡོ་ནང་གང་ལྟར་ད་དེ་གང་ལྟར་ལྕགས་ཀྱི་གང་ལྟར་རིགས་ཅིག་རེད་ཤག་ད་དེ་དཔེར་ན་དེ་གི་རང་བྱུང་ཐོན་ཁུངས་དེ་ཡུཀ་རེན་ལ་ག་ལ་གང་འཚམ་མང་པོ་ཡོད་བརྟེན་བྱས་ད་འདི་ཁ་སང་དུ་ཡུཀ་རེན་དང་ཨ་རི་གཉིས་བར་ལ་ཚོང་གི་གན་རྒྱ་མང་པོ་ཞེ་པོ་བཞག་དེ་རིང་གང་ལྟར་པའི་གནས་ཚུལ་དེ་ཚོ་འོ་དེ་ཐེབས་པ་ནང་དེ་གང་ལྟར་དེ་གི་ཅ་ལག་དེ་རྒྱ་མི་གིས་ཨ་རི་ལ་ག་ལ་གང་འཚམ་ཤུགས་ཆེ་བཙོང་གི་འདུག་ཨ་ནི་བཙོང་བ་ཙམ་མ་ཡིན་པ་ད་དེ་ད་ངས་ལ་ཤོད་ན་ད་གི་དེ་གི་ཅ་ལག་དེ་བ་དེ་ད་ད་ལྟ་དེང་དུས་ཀྱི་ཁ་ལོ་ད་ཅིག་ང་ཚོ་དཔལ་འབྱོར་ཡར་རྒྱས་ནང་ལ་བ་དེ་ཅ་ལག་གལ་ཆེ་བཟོ་ཡ་ལ་ཡིན་ན་མིན་ན་ཆགས་ཀྱི་འདུག་བ། ད་དཔེར་ན་འཕྲུལ་ཆས་རིགས་ལེབ་ཊོབ་རེད། ཁ་པར་ཨ་ནི་དེ་ཙམ་མ་ཡིན་པ་ད་ག་ད་འཕྲུལ་ཆས་ཅ་དངོས་མང་པོ་བཟོས་རེད་བ། དེ་ཚོ་ཚང་མ་དེ་རང་བྱུང་ཐོན་ཁུངས་དེ་ཞེ་པོ་གལ་ཆེ་ཆགས་ཀྱི་རེད། ཨ་ནི་དེ་འཕྲུལ་ཆས་དེ་ཙམ་མ་ཡིན་དཔེར་ན་ང་ཚོ་ག་ཟེར་དེ་ད་ང་ཚོ་དམག་གི་ཐོག་ནས་དམག་གི་གནམ་གྲུ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཅིག་ད་ག་ལ་ད་ཅ་ལག་མང་པོ་རེད་བ། དེ་ཚོ་མང་པོ་ཞེ་པོ་ཅིག་བཟོ་ཡ་ལ་དེ་ཞེ་པོ་དགོས་ཀྱི་འདུག་བ། རོ། དེར་སོང་ཙང་དེ་གི་ཅ་ལག་དེ་ད་རྒྱ་ནག་གི་ཁ་སང་ཚོ་བཙོང་གི་མེད་ཟེར་བཀག་རེད་བ། ད་དཔེར་ན་དེ་གི་ཅ་ལག་དེ་ལ་ཕལ་ཆེར་ད་ཅིག་པའི་གནད་འགག་དྲུག་ཡོད་ན་ནི་ད་ཕལ་ཆེར་གནད་འགག་མང་པོ་ཡོད་ན་ནི་གནད་འགག་དྲུག་ཅིག་སྐབས་ཅིག་རིང་ཨ་རི་ལ་བཙོང་གི་མེད་ལབ་པ་རེད། གནད་འགག་དྲུག་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་ད་ཅ་ལག་དང་འབྲེལ་བའི་ཐོག་ནས་ངར་ལྕགས་ཤིག་རེད་བ། ད་དེ་གི་དཔེར་ན་ང་ཚོ་ཨིན་ཇི་སྐད་ནས་བཤད་ན་རེ་ཨོར་མེག་ནེཊ་ལབ་ནས་བ། ད་དེ་འདྲའི་གང་ལྟར་ད་ཅིག་ངར་ལྕགས་རེད་བ། ད་དེ་ཡང་གང་ལྟར་པ་ཨ་རི་ལ་བཙོང་གི་མེད་ལབ་སོང་བ། རོ། ད་དེ་འདྲའི་གང་ལྟར་ད་པའི་སྲིད་བྱུས་ཟིན་ད་ཨ་ནི་དེ་འདྲའི་གང་ལྟར་པའི་ད་ཅིག་ག་ལོ་ད་ཅིག་འབྲེལ་བ་ཞིག་གཙང་བཙུགས་མཁན་རྡོག་རྡོག་གང་ལྟར་རྒྱ་ནག་གི་ངོས་ནས་ཨ་རི་ལ་གང་ལྟར་ལས་སླ་པོ་དགོས་དགོས་རེད་རེད་མི་འདུག་བ། རོ། ད་དེ་ཡང་དཔེར་ན་འདི་ག་ཟེར་དེ་རྒྱ་ནག་ངོས་ནས་ཨ་ནི་དེ་གི་རང་བྱུང་ཐོན་ཁུངས་དེ་ཨ་རི་ལ་མ་བཙོང་ཡ་དེ་གང་ལྟར་བཀག་ཡ་ད་གནད་འགག་གཙོ་བོ་ཅིག་ད་སྤྱིར་བཏང་དེ་གི་རང་བྱུང་ཐོན་ཁུངས་དེ་རྒྱ་ནག་ཙམ་མ་ཡིན་པ་དཔེར་ན་དེ་བྷ་ར་ཟིལ་རེད། རྒྱ་གར་རེད། ཨ་ནི་ད་གང་ལྟར་ད་ར་ཤི་ཡ་ཡུཀ་རེན། རྒྱལ་ཁབ་མང་པོ་ལ་དེ་གི་ཐོན་ཁུངས་དེ་ཡོད་འདུག་བ། ཡིན་ན་ད་དེ་གི་ཐོན་ཁུངས་དེ་ཡོད་པ་ཙམ་འགྲིག་གི་མི་འདུག་དེ་ལས་གལ་ཆེ་དེ་ཨ་ནི་དེ་གི་ཐོན་ཁུངས་དེ་གཙང་མ་ག་འདྲ་བཟོས་འདུག་ཨ་ནི་དེ་ལ་ཡང་དབྱེ་བ་ཕྱེ་ཡས་ཀྱི་ད་པའི་བང་རིམ་མང་པོ་ཞིག་འདུག་ཨ་ནི་དེ་གི་བང་རིམ་ད་པའི་དེ་ད་ཅིག་ཁ་ལོ་ད་ཟླ་བ་ཁ་ཤས་འདྲ་བོ་དང་ལོ་གཅིག་ལ་ཚར་ཡས་དེ་ལ་གལ་རེད་མི་འདུག་དེ་ལས་ལྡོག་སྟེ་པའི་དེ་དེ་བང་རིམ་ཁོ་རང་ཚར་ཡས་ལ་པའི་དེ་དུས་ཚོད་མང་པོ་ཞིག་དགོས་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་རྒྱ་ནག་ངོས་ནས་ཕར་ད་ཨ་རི་ལ་བཙོང་ཡས་ཀྱི་རེ་ཨོར་དེ། ཕལ་ཆེར་སྔོན་མ་1990ཚོ་ནས་ཁོང་ཚོས་འགོ་བཙུགས་ནས་ད་དེའི་སྒང་ལ་ཤུགས་རྒྱག་ཡ་དེའི་སྒང་ལ་གང་ལྟར་བས་ད་ཅིག་གང་ལྟར་ཉམས་ཞིབ་བྱས་ཏེ་འགོ་བཙུགས་འདུག་རོ། ད་སོང་ད་ད་ལྟ་ཟེར་ལ་རྒྱ་ནག་གི་གང་ལྟར་ཅིག་དེ་རྒྱ་ནག་ལ་དེ་ཡོད་པ་ཙམ་མ་ཡིན་པ་དེ་ཚོ་ཚང་མ་གཙང་མ་བཟོ་ཐུབ་ཡ་ཨ་ནི་དེ་ཚོ་ཚང་མ་དབྱེ་བ་ཕྱེ་ནས་ཕར་ཨ་རི་ལ་བཙོང་ཐུབ་ཀྱི་ཡོད་རེད་བ། རོ། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་དེའི་གང་ལྟར་ད་གནད་འགག་དང་དེའི་གལ་གནད་དེ་ཚོ་ཚང་མ་ལ་བརྟེན་བྱས་ཨ་རི་ལ་བཙོང་ཡ་ཁོ་ཚོ་མཚམས་བཞག་གི་ཡོད་རེད། རོ། ད་དཔེར་ན་དེ་མཚམས་བཞག་ལ་དེ་བཞིན་ད་ཁ་སང་དུ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཚོང་པ་ཆེན་པོ་ཟེར་བ་ཡིན་མ་གང་ལྟར་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་དེ་སྒང་ལ་སེམས་འཚབ་སླེབས་འདུག་དེ་སྒང་ལ་གང་ལྟར་ཏིས་ད་དོ་སྣང་བྱེད་འགོ་བཙུགས་སོང་བ་རོ། ད་སོང་ད་དང་པོ་དེ་ལ་རྒྱ་ནག་གི་དེ་འདྲའི་གང་ལྟར་བས་བཀག་རོ། ད་དེ་བཀག་ཙམ་མ་ཡིན་པ་ད་ཁ་སང་ཕལ་ཆེར་ཚེས་དེ་ད་ཕལ་ཆེར་15གི་ཉིན་ཚོ་ལ་ད་རྒྱ་ནག་གི་ངོས་ནས་ཡང་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ། ད་ལྟ་ཨ་རི་དེར་ད་ཅིག་གནམ་གྲུ་བཟོ་མཁན་གྱི་ཚོང་གཉེར་ཁང་ཡང་དེ་རིང་གང་ལྟར་ད་ཅིག་ཀམ་པ་ནི་བོ་ཨིང་ལབ་མཁན་ཞིག་འདུག་བ། འོ་ད་དེ་གི་ད་ལྟ་ད་ཅིག་དང་ཀམ་པ་ནི་དེ་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་གནམ་གྲུ་མང་པོ་ཞེ་པོ་བཙོང་ཡ་བཟོ་རོགས་ཡང་མ་གང་ལྟར་ད་ཅིག་གནམ་གྲུ་དང་འབྲེལ་བའི་ཐོག་ནས་ཅ་དངོས་མང་པོ་ཞེ་པོ་ཅིག་ཕར་རྒྱ་ནག་ལ་བཙོང་གི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ན་ད་རྒྱ་ནག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གནམ་གྲུ་དང་འབྲེལ་བའི་ད་བཟོ་གྲྭ་སོགས་དེ་རིགས་ཀྱི་ཚོང་གཉེར་ཁང་མང་པོ་གང་ལྟར་ཅིག་ད་མང་པོས་གང་ལྟར་ཅིག་ཨ་རིའི་ཀམ་པ་ནི་བོ་ཨིང་རྩ་ནས་ད་དེ་གནམ་གྲུ་དང་འབྲེལ་བའི་ཅ་ལག་ཧེ་མ་གནམ་གྲུ་མང་པོ་ཞེ་པོ་ཅིག་ཉོས་འདུག་བ། ད་དེ་གི་ཉོ་ཡ་ཚང་མ་ད་བཀག་ཚར་ལ། ད་ཉོ་ཆོག་གི་མེད་ལ་ད། རོ། དེར་སོང་ད་དེ་འདྲའི་གང་ལྟར་བས་ད་ཁོང་ཚོ་ཡི་ཐག་གཅོད་བྱེད་ན་ཚོ་བྱེད་ཡ་རེད། རོ། ད་དཔེར་ན་དེ་གི་གནམ་གྲུ་ཅ་ལག་ཉོ་གི་མེད་བཀག་ཙམ་མ་ཡིན་པ་ན་ད་ཁ་སང་དུ་ཨ་རི་དེར་ད་ཅིག་ཚོང་གི་ཁྲལ་རྒྱག་ཚར་རེ་བྱེད་ཐང་ལ། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དཔེར་ན་ཝེད་ནམ། ཀམ་བོ་ཌི་ཡ། མ་ལེ་ཤི་ཡ་ཚོ་ལ་འཚམས་གཟིགས་འགྲོ་སོང་ང་། ཨ་པའི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་བས་ཁ་ལོ་ད་ཅིག་བས་དེ་ཕ་གི་ནང་ལ་སྐད་ཆ་བཤད་སྟངས་མང་པོ་ལྟ་ཡི་སྐབས་སུ་ད་བས་དེ་ཝེད་ནམ་དང་རྒྱ་ནག་ཚོ་བས་དེ་དཔུང་སྒྲིག་བྱས་ཨ་རི་ལ་ཁ་གཏད་ཅིག་བཅག་གི་བཟོ་ར། ཡང་མེད་ན་ད་ཅིག་ཝེད་ནམ་དང་མ་ལེ་ཤི་ཡ་དང་ཀམ་བོ་ཌི་ཡ་དེ་ཙམ་མ་ཡིན་པ་ད་གང་ལྟར་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སུ་ངོས་ནས་ད་ཨ་རི་ལ་ཚོང་རྒྱག་ཨ་རི་མཉམ་དུ་ཚོང་རྒྱག་ལས་ཨ་ནི་རྒྱ་ནག་མཉམ་དུ་ཚོང་རྒྱག་བརྒྱབ་ན་ཁེ་བཟང་མང་ང་ཡོད། དེ་འདྲའི་གང་ལྟར་རྣམ་འགྱུར་དེ་འདྲའི་སྐད་ཆ་ད་ཞི་ཅིན་ཕིང་བཤད་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་རྒྱ་ནག་གི་ནས་ལས་སླ་བོ་ལ་གང་ལྟར་བར་ད་ཅིག་ཨ་རི་ལ་མགོ་སྒུར་ཡ་མིན་པ་ཡང་མ་གང་ལྟར་ཨ་རི་ལ་བར་ད་ཅིག་ཞུ་བ་ཞིག་ཕུལ་ཡ་མིན་པ་དེ་འདྲའི་གང་ལྟར་ཁོང་ཚོ་རྣམ་འགྱུར་བསྟན་གྱི་འདུག་བ། རོ། འོ་དེ་འདྲའི་ད་གང་ལྟར་རྣམ་འགྱུར་མང་པོ་བསྟན་པ་ལ་བརྟེན་བྱས་ད་ད་ལྟའི་ཆར་ཁོ་གཉིས་ཀྱི་ཚོང་གི་དམག་ཨ་ནི་ཚོང་གི་ཁ་ལོ་ད་ཅིག་དཀའ་ངལ་དེ་ཉི་མ་ཉི་མ་ལ་ད་ཛ་དྲག་རུ་དྲག་འགྲོ་ཡ་རེད། རོ། ད་བསྟན་པའི་དོན་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ། ད་ ད་ཁ་སང་ད་ལྟ་རྒྱ་ནག་ངོས་ནས་དེ་རེད་ད་ཅིག་ཨ་རིའི་ཚོང་གཉེར་ཁང་ནས་ད་ལྟ་གནམ་གྲུ་ཉོ་ཡ་བཀག་རེད་བ། འོ་དེ་བཀག་ལ་བརྟེན་བྱས་ད་ད་ལྟའི་ཆར་ཨ་རིའི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་ཚོང་གི་ཁྲལ་དེ་ད་ཁ་སང་དུ་བརྒྱ་ཆ་145་བརྒྱབ་རེད་བ། ད་དེ་ནས་ཕར་བྱས་ད་བརྒྱ་ཆ་245་ད་རྒྱག་པའི་དེ་འདྲའི་ག་ད་བའི་གྲ་སྒྲིག་བྱས་ཡོད་བ། ཨ་ནི་དེ་འདྲའི་ག་ད་འཆར་གཞི་བཏིང་གི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་འདྲའི་འཆར་གཞི་ཙམ་མ་ཡིན་པ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་བས་དེ་ད་245་བརྒྱབ་ཚར་ཡོད་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་ད་རྒྱ་ནག་དང་ཨ་རི་གཉིས་བར་གྱི་ཚོང་དམག་དེ་ག་ལ་གང་འཚམ་ཛ་དྲག་པོ་ཡང་མ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ད་གང་ལྟར་རྒྱ་ནག་དང་ཨ་རི་གཉིས་ཆ་གི་ཞེ་པོ་ཞིག་མཁྲེགས་པོ་བྱས་སོང་ར། ཨ་ནི་དམིགས་སུ་བཀར་བྱས་རྒྱ་ནག་གི་ངོས་ནས་ལས་སླ་བོ་ལ་གང་ལྟར་ཨ་རི་ལ་མགོ་སྒུར་མེད་བ། ཡང་མ་གང་ལྟར་བས་ད་ཅིག་ཞུ་བ་ཅིག་གང་ལྟར་ཅིག་ཕུལ་གི་གང་ལྟར་ཞུ་བ་ཅིག་གང་ལྟར་ཁོ་ཚོ་ཅིག་ད་ཅིག་ཞུ་གི་མི་འདུག་འོ་དེ་མ་ཞུ་དེ་ད་ཅིག་ད་ཕྱོགས་གཅིག་ལྟ་ན་བས་དེ་རྒྱ་ནག་དང་ཞེ་པོ་ཞིག་ད་མཁྲེགས་པོ་ཞེ་པོ་ཞིག་འཇམ་པོ་ཡོད་གང་ལྟར་རྣམ་པ་བསྟན་གྱི་ཡར་དེ་ནང་ད་ཕྱོགས་གཞན་མ་ཅིག་ནི་ད་རྒྱ་ནག་ནང་ལ་བས་དེ་ཚོང་སྐོར་དེར་དཀའ་ངལ་ཞེ་པོ་འཕྲད་ཡོད་བ། གྱོང་ཞེ་པོ་རག་གི་ཡོད་ཡང་དེ་འདྲ་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་ད་ཁ་སང་དུ་བ་གནས་ཚུལ་ཞིག་ག་རེ་ཐོན་སོང་། ད་དེ་ད་རྒྱ་ནག་ནང་ལ་ཡོད་རྒྱུ་གི་ད་ཀམ་པ་ནི་ཟུར་བ་ཡང་མ་དེ་རིགས་ཁ་ཚོང་གཉེར་ཁང་མང་པོ་ལ་གང་ལྟར་བས་ད་ཅིག་ཚོང་གི་ཐོག་ནས་བས་དེ་ཞེ་པོ་དཀའ་ངལ་འཕྲད་ཤག་ལབ་པ་རེད། ད་དེ་ཡང་དཔེར་ན་ཁ་ཟེར་དེ་ད་སྤྱིར་བཏང་ད་ང་ཚོ་ད་ནམ་རྒྱུན་འགྲོ་སྟངས་འདྲ་བོ་ཆ་བཞག་ན་ད་ཨ་རི་གི་ནང་ལ་དེ་རིགས་ད་ཅིག་དགོས་མཁོ་ཡོད་རྒྱུ་གི་ད་ཡེ་ཤུའི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ཅ་ལག་མང་པོ་ཞིག་ཉོ་ཡོད་རེད། ད་ང་ཚོ་ཁྲིས་མ་སི་གི་དེ་རིགས་ད་ཅིག་ལག་རྟགས་སུ་དེ་རིགས་ད་ཅ་ལག་མང་པོ་ཞིག་རེད་བ། ད་དེ་གི་ཅ་ལག་རིགས་ད་སྤྱིར་བཏང་ནམ་རྒྱུན་འགྲོ་སྟངས་ཆ་ན་ད་ད་ལྟ་ཚེ་ལ་རྒྱ་ནག་ནས་ཚུར་ཨ་རི་ལ་དབོར་ཡ་རེད་ལབ་རེད་བ། ད་ཡིན་ན་ད་ད་ལྟ་ཚེ་ལ་ཨ་རི་གི་དེ་རིགས་ད་ཅིག་ཚོང་པ་ཚོ་ངོས་ནས་ད་རྒྱ་ནག་ཙམ་རྩ་བ་ཉིད་དེ་གང་ལྟར་ད་ཅིག་ཉོ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་དེ་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་བརྟེན་བྱས་ད་ཉོ་ཐུབ་ཡས་དེ་པེ་ཤ་དེ་ད་ངས་ག་ལ་ད་དེ་ག་ནུས་པ་དེ་ཡོད་མ་རེད་བ། དེར་སོང་ཙང་དེ་ཉོ་ཐུབ་ཀྱི་མི་འདུག་ལ། དེ་འདྲ་སོང་ཙང་ད་ད་ལྟའི་ཆར་རྒྱ་ནག་ནང་ལ་ད་དེ་འདྲའི་གང་ལྟར་བས་དཀའ་ངལ་འཕྲད་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ད་རྒྱ་ནག་གི་ནང་ད་ཅིག་ཚོང་གི་ཐོག་ནས་ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད། ཡང་མ་གང་ལྟར་བས་ད་ཅིག་གྱོང་ཞེ་པོ་རག་གི་ཡོད། དེ་འདྲའི་གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་དེ་ང་ཚོ་དམིགས་སུ་བཀར་བྱས་ད་ལྟ་ཁ་ཟེར་དེ་ད་རྒྱ་ནག་འདྲ་བོ་ཆ་བཞག་པ་ན་ཨ་རི་དང་མ་འདྲ་བ་ད་ཅིག་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་ཡང་མིན་ན་ད་ཅིག་མི་གཅིག་དབང་འཛིན་དེ་རིགས་གང་ལྟར་རྒྱལ་ཁབ་ཅིག་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་རྒྱ་ནག་མི་མང་ལ་གང་ལྟར་བས་དཀའ་ངལ་ཞེ་པོ་འཕྲད་སོང་བ། གང་ལྟར་བས་གྱོང་ཅིག་རག་ན་དེ་རག་ན་ད་གི་ད་གཞུང་ལ་ཅིག་སྐད་རྒྱག་ག་སོང་ར། གཞུང་ལ་གང་ལྟར་བས་ད་ཅིག་དེ་སྐད་ཆ་དེ་ལབ་ཐུབ་མ་རེད་བ། རོ་ད་ཅིག་ད་དེ་ལ་རྒྱ་ནག་གཞུང་དང་གང་ལྟར་ཁོང་ཚོ་ཞེ་པོ་མཁྲེགས་པོ་བྱས་ཁོང་ཚོ་ཅིག་བས་ཞེ་པོ་བྱས་ཏེ་ད་ཅིག་བས་དེ་ཕྱོགས་གཞན་ད་ཞེ་པོ་ཅིག་ཡག་ཐོག་ག་མཐོང་གི་རེད། དེ་ནས་ཕྱོགས་གཞན་མ་ཞིག་དེ་མི་མང་ལ་ཞེ་པོ་དཀའ་ངལ་འཕྲད་ཡོད་རེད་བ། ད་ཚོང་རྒྱག་མཁན་མང་པོ་ཞིག་ལ་གྱོང་རག་གི་རེད་བ། རོ་དེར་སོང་ཙང་ཕྱོགས་གཞན་མ་ལྟ་ན་གང་ལྟར་ཅིག་ཁ་ལོ་ད་ཅིག་རྒྱ་ནག་གཞུང་གི་ངོས་ནས་ད་ཅིག་རྒྱ་ནག་མི་མང་ལ་གང་ལྟར་བས་ད་ཅིག་མི་མང་གི་འཚོ་བ་ལ་བསམ་བློ་བཏང་གི་མེད་སོང་ར། ཡང་མ་གང་ལྟར་བས་ད་ཅིག་ཁ་ལོ་གང་ལྟར་དེའི་སྒང་ལ་གང་ལྟར་ཁོང་ཚོས་བས་དོ་སྣང་བྱེད་ཀྱི་མེད། དེ་འདྲ་གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་གི་ད་མི་མང་ཁ་ཤས་ངོས་ནས་ད་ལྟ་རྒྱ་ནག་གཞུང་གི་ཐག་གཅོད་བྱས་དེ་ལ་ཅིག་རྒྱབ་སྐྱོར་ཡོད་སོང་ར། དེ་ལ་བས་ད་ཅིག་ཁ་ལོ་ད་ཅིག་ཁ་ལོ་ད་ཅིག་གལ་སྲིད་ཡོད་པའི་ཡང་དེ་འདྲའི་སྐད་ཆ་བཤད་ད་བཤད་ཀྱི་ཡར་དེ་ནས་ངའི་གནས་ཚུལ་ད་དེ་འདྲ་གང་ཡང་མ་རེད་བ། ད་དེ་སྤྱིར་བཏང་ད་མི་མང་ཁ་ཤས་ག་ལ་ཟེར་ན་བས་དེ་ད་ལྟ་རྒྱ་ནག་གཞུང་བཤད་ནང་ད་གི་བས་དེ་ད་ང་ཚོ་རྒྱ་ནག་བས་དེ་ད་ཨ་རི་མེད་པ་ན་བས་དེ་གནས་ཐུབ་ཀྱི་ཡོད་རེད་བ། ད་ལྟ་ངས་ལ་བཤད་ནང་ད་གི་ལོ་5000་ཙམ་ང་ཚོ་གཅིག་པུ་བས་དེ་སོ་སོ་རྐང་པ་སྒང་ལངས་ནས་སླེབས་ཡིན་རེད་བ། དེ་ཙམ་མ་ཡིན་པ་བས་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་ཆ་བཞག་པ་ན་བས་དེ་ཡིད་ཆེས་ཁོ་རང་བྱས་ཡོད་མ་རེད། གང་ཟེར་ཌོ་ནལ་ཊམ་གྱིས་དེ་རིང་ཐག་གཅོད་བྱ་རྒྱུ་དེ་སང་ཉིན་འགྱུར་བ་བཏང་ཡོད། ཡང་སང་ཉིན་འགྱུར་བ་བཏང་རྒྱུ་དེ་གནངས་ཉིན་ཀ་གོ་ནས་ཡང་འགྱུར་བ་བཏང་ཟེར་བ། དེ་འདྲ་སོང་ཙང་ཌོ་ནལ་ཊམ་ལ་བས་དེ་ཡིད་ཁོ་རང་ཆེས་ཡོད་མ་རེད། དེ་འདྲའི་བསམ་ཚུལ་ཞིག་ནི་ཡ་རེད། དེ་ཡིན་ན་ད་དེ་གི་བསམ་ཚུལ་དེ་ད་ངའི་གནས་ཚུལ་དེ་ང་ཚོ་བས་མཚོན་ཐུབ་ཀྱི་མ་རེད་བ། ད་དེ་ད་སྔོན་མ་ད་ལོ་5000་རྒྱ་ནག་གནས་ཐུབ་པ་དང་ད་ལྟ་དེ་འདྲ་ཡིན་མ་རེད། ད་བས་དེ་ལོགས་ཀ་ཆགས་རོགས་ང་ཚོ་ག་ཚད་དེ་ཨིན་ཇི་སྐད་དུ་སི་ཅུ་ཨེ་ཤན་གནས་སྟངས་བས་དེ་ལོགས་ཀ་ཆགས་ཚར་བ། ག་རེ་ཟེར་ན་སྔོན་མ་ལོ་5000་སྐབས་སུ་མི་མང་གི་འཚོ་བ་སྐྱེལ་སྟངས་ཀྱང་རྒྱལ་ཁབ་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཙམ་མ་ཡིན་པ་སྤྱིར་བཏང་ག་ཚད་ད་ཅིག་ཁ་ལོ་ད་ཅིག་འགྲོ་ལུགས་འགྲོ་སྟངས་མང་པོ་ཞིག་དང་ད་ལྟ་ཚེ་དེ་བས་འདྲ་གི་མ་རེད་བ། ད་ལྟ་ཚེ་ལྟ་བུ་ཆ་བཞག་པ་ན། ད་མི་མང་གི་འཚོ་བ་སྐྱེལ་སྟངས་མི་མང་གི་བསམ་བློ་བཏང་སྟངས་རྒྱལ་ཁབ་འགྲོ་ལུགས་འགྲོ་སྟངས་ཚང་མ་འགྱུར་བ་འགྲོ་ཚར་བ། ད་དཔེར་ན་འཚོ་བ་སྐྱེལ་སྟངས་སྒང་ནས་བསམ་བློ་བཏང་སྟངས་སྒང་ནས་ཞེ་པོ་འགྱུར་བ་འགྲོ་ར། ད་པེ་ཤག་མང་པོ་དགོས་ཀྱི་ཡོད་བ། ཕྱུག་པོ་ཆགས་དགོས་ཡོད་བ། ཨ་ནི་ད་ག་རེ་ན་བྱེད་ཡོད། དེ་འདྲ་སོང་ཙང་ཨ་ནི་དེ་ཚོ་བྱེད་སྐབས་སུ་རྒྱལ་ཁབ་གཞན་པ་ལ་མ་བརྟེན་རང་ན་ཆགས་ཡོད་རེད་བ། རེད་བ། ཨ་ནི་དམིགས་སུ་བཀར་ཡང་ད་དེ་རྒྱ་ནག་འདྲ་ཆ་བཞག་པ་ན་ད་དཔལ་འབྱོར་གྱི་ཡོང་ཁུངས་ཡིན་ན་མེད་ན་དཔལ་འབྱོར་གྱི་ཐོན་ཁུངས་ཡིན་ན་མེད་ན་དེ་ཨིན་ཇི་སྐད་དུ་མ་སོང་ན་ export driven འདི་རུ་ད་ང་ཚོ་དེ་ཨིན་ཀམ་རུ་ག་རེ་ཟེར་ན། རྒྱ་ནག་གི་ཡོང་ཁུངས་ཡིན་ན་མེད་དེ་ཕྱི་ལོགས་ལ་ཕར་ཅ་ལག་བཙོང་ནས་ཡོང་གི་རེད་བ། རོ་ག་རེ་ཟེར་ན་རྒྱ་ནག་གི་ནང་ལོགས་ ལ་ཅ་ལག་དབོར་འདྲེན་བྱེད་དེ་ལས་རྦད་དེ་མང་ང་ཕྱི་ལོགས་བཙོང་གི་ཡོད་རེད་བ། དེ་འདྲ་སོང་ཙང་དེ་ལ་གཞིགས་པའི་པེ་ཤ་དེ་སླེབས་ཡོད། དེ་འདྲ་སོང་ཙང་ཕྱི་ལོགས་ལ་མང་ང་བཙོང་ཡ་དེ་འགག་ཚར་བ་ན་ད་དེ་ཐོན་ཁུངས་ཡོང་ས་མེད་ན་ཡོང་ཁུངས་ཡོང་ས་ཡིན་ན་མེད་ན་དེ་འགག་ཚར་བ། ད་དམིགས་སུ་བཀར་ཅིག་ད་རྒྱ་ནག་གི་དེ་རེད་ད་ཅིག་ཅ་ལག་མང་ཤོས་འདྲ་བོ་ཅིག་ཨ་རི་གི་ཁྲོམ་ར་ནང་བཙོང་གི་འདུག་བ། ནང་ད་རྦད་དེ་མང་ཤོས་ད་མ་རེད། དེ་ན་གང་ལྟར་ད་གཉིས་པ་གསུམ་པ་ནི་ཨ་རི་སླེབས་ཀྱི་ཡོད་རེད་བ། འགྲོ་ཚོང་ད་དེ་འདྲ་གི་ད་ཁྲོམ་ར་གལ་ཆེ་བོ་དེ་སྐབས་ཅིག་རིང་འགག་ཡིན་ན་ད་རྒྱ་ནག་ལ་གྱོང་ཞེ་པོ་རག་མིན་གཏན་འཁེལ་རེད་བ། རོ་ད་ཡིན་ན་དེ་འདྲ་ཡིན་པ་གང་ལྟར་ད་ཅིག་རྒྱ་ནག་གི་གང་ལྟར་ད་ཅིག་ཞེ་པོ་བྱེད་ཐུབ་ཀྱི་ཡོད། ཞེ་པོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་བས་དེ་ད་སྐད་ཆ་ཐད་ཀར་བཤད་ན་ད་གང་ལྟར་མ་ཤི་བར་དུ་འཛིང་ཡས་ཡིན་པའི་དེ་རིགས་གང་ལྟར་ད་ཅིག་ཁོ་ཚོའི་རྣམ་འགྱུར་དེ་སྟེང་གི་དོན་ནས་བལྟས་པ་ནང་ལྟར་གྱི་ད་ཅིག་འཛིང་ཐུབ་ཀྱི་མིན་དེ་དང་ཚོ་རྗེས་ལ་ད་ཡིན་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མིན་ང་ཚོ་ག་ཟེར་ཏེ། ཧན་ད་ཨ་རི་གི་ངོས་ནས་ཕར་ད་དེ་འདྲ་རྒྱ་ནག་ལ་ཅིག་ཚོང་གི་དོན་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་དེ་ད་ལྟ་ཕལ་ཆེར་ཁ་སང་ད་ཚེས་ད་15་ཙམ་ནང་ལ་ཕལ་ཆེར་ད་དེ་ནང་ད་ལྟ་དེ་ཨ་རི་གི་དེར་ད་ཅིག་དཔལ་འབྱོར་བཀའ་བློན་ཡང་མ་གང་ལྟར་ཨ་རི་གཞུང་དེར་ད་ཅིག་ནོར་སྲིད་ཀྱི་དེ་གང་ལྟར་ད་ཅིག་བཀའ་བློན་རེད་བ། འོ་ཁོ་གི་གང་ལྟར་བས་ད་ཅིག་ད་ལྟ་ཚོང་གི་ཁྲལ་དང་རྒྱ་གར་དང་འབྲེལ་བའི་ཐོག་ནས་ཨ་ནི་འཆར་གཞི་ག་རེ་བཏིང་ཤག་ལབ་ན། ད་དེ་གི་ཚོང་གི་ཁྲལ་དེ་གི་གང་ལྟར་ད་ཅིག་ཐབས་ཇུས་ཀྱི་ཁྲོད་ནས་རྒྱ་ནག་དེ་ཞེ་པོ་ཅིག་གྲོགས་མེད་ཁེར་རྐྱང་བཟོས། ཨ་ནི་རྒྱ་ནག་དེ་ཞེ་པོ་ཅིག་གང་ལྟར་མཐའ་ལ་ཕུད་ཡས་དེ་འདྲ་གང་ལྟར་བས་ཐབས་ཤེས་བྱས་འདུག་ལབ། ད་དེ་ག་རེ་ཟེར་ན། ད་ལྟ་ཨ་རི་གི་ནས་ད་ལྟ་ཁ་སང་དུ་ཚོང་གི་ཁྲལ་དེ་རྒྱག་ཡོད་སྐབས་སུ་རྒྱ་ནག་ཙམ་མ་ཡིན་པ་རྒྱལ་ཁབ་ཕལ་ཆེར་70་80་ལ་ཚོང་ཁྲལ་རྒྱག་རུ་བ། རོ་དེ་རྒྱབ་པའི་དེ་སྐབས་སུ་ཨ་རི་གིས་ཡང་ཉི་མ་90་ཞིག་གུ་ཡངས་བཏང་རུ་བ། རོ་དེ་བཏང་ན་ད་དེ་གི་ཉི་མ་90་རྫོགས་ཚར་རྗེས་ལ་ད་རུང་མུ་མཐུད་གུ་ཡངས་བཏང་དགོས་ན་ཨ་ནི་དེའི་སྐབས་སུ་དེའི་རྒྱལ་ཁབ་སུ་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཁས་ལེན་ཅིག་ག་རེ་བྱེད་དགོས་ན་ཨ་ནི་རྒྱ་ནག་མཉམ་དུ་ད་ཚོང་རྒྱག་ཆོག་མེད་ལ་ག་ལ་ད་རྦད་དེ་རྒྱ་ནག་མཉམ་དུ་ཚོང་གི་ཐོག་ནས་ཞེ་པོ་ཅིག་རྦད་དེ་ཉེ་བོ་བྱེད་ཆོག་གི་མེད་པ། ད་དེ་མདོ་དོན་གང་ལྟར་རྒྱ་ནག་གི་དེར་ད་ཅིག་ཀམ་པ་ནི་ཚོ་ཡང་རྒྱ་ནག་གི་བཟོ་གྲྭ་མང་པོ་ཞིག་ད་དེའི་རྒྱལ་ཁབ་ཚོ་ལ་བཙུགས་ཆོག་མེད་པ། ཡང་མིན་ན་རྒྱ་ནག་གི་དེར་ད་ཅིག་མ་རྩ་བཏང་ཅིག་གང་ལྟར་དཔལ་འབྱོར་ཐོག་ནས་ད་ལས་འཆར་མང་པོ་ཞིག་ཅིག་དེའི་རྒྱལ་ཁབ་ཚོ་ལ་འཛུགས་སྐྲུན་གང་ལྟར་ཡོང་ཆོག་མེད་པ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་རྒྱ་ནག་གི་ངོས་ནས་ཨ་ནི་ཅ་ལག་ཁ་ལོ་དང་ཚོ་རྦད་དེ་གོང་ཁེ་པོ་མང་པོ་ཞེ་པོ་ཞིག་ད་བཙོང་གི་ཡོད་རེད་རོ། དེ་ཚོ་དེ་ནང་ལ་ཡོང་ཆོག་གི་མེད་གང་ལྟར་ཡོང་བཅུག་ཆོག་གི་མེད་པ་དེ་རིགས་གང་ལྟར་ཁས་ལེན་ཅིག་ཨ་རི་ལ་བྱེད་ཀྱི་ཡོད་གང་ལྟར་ཐབས་ཇུས་དེ་གནས་ཚུལ་དེང་གི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཕྱོགས་གཞན་མ་ཅིག་ནི་གང་ལྟར་ཅིག་ད་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་རྒྱ་ནག་ཕར་ཚོང་དང་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་མཁན་དེ་ད་ཅིག་ད་ལྟ་ཌོ་ནལ་ཁྲོམ་ཁོ་རང་རྟག་པར་བཤད་གང་ལྟར་ད་ཅིག་ཨ་རི་དེ་ཡ་ཕྱུག་པོ་བཟོ་ཡ་དང་ཨ་རི་དེ་ཡ་སྟོབས་ཆེ་བོ་བཟོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རྒྱ་ནག་དེ་ཨ་རི་སྒང་ལ་མ་ཤོར་ཡ་ཆེད་དུ་རྒྱ་ནག་ཏག་ཏག་བཟོ་ཡ་ཟེར་བ། ཨ་ནི་རྒྱ་ནག་དེ་གང་ལྟར་བས་ད་ཅིག་གང་ལྟར་རྒྱ་ནག་ལ་གང་ལྟར་ཁ་གཏད་ཤུགས་ཆེ་བོ་བཅག་ཡ་དེ་འདྲ་ཡང་ཐབས་ཤེས་བྱེད་ཡོད་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་རྒྱ་ནག་ལ་ཕར་ཁ་གཏད་བཅག་རྒྱ་ནག་ལ་ཕར་ད་ཅིག་ད་འགྲན་བསྡུར་བཏང་ཡ་དེ་ད་ཁོ་དྲག་པོ་དང་དམག་ཙམ་མ་ཡིན་པ་དཔལ་འབྱོར་ཐོག་ནས་ད་དེ་ཁ་གཏད་ཤུགས་ཆེ་བོ་བཅག་དགོས་རེད་བ། ཨ་ནི་དམིགས་བསལ་དཔལ་འབྱོར་ཐོག་ནས་ག་ཚོད་ཁ་གཏད་བཅག་ཐུབ་ཡ་ན་ཨ་ནི་དམག་དང་ད་ཚོད་ད་རང་བཞིན་འགྲོ་འགྲོ་ཡོད་རེད། ག་རེ་ཟེར་ན་དཔལ་འབྱོར་མེད་ན་དམག་ཞིག་གང་ཡོང་བ་ས་ས་གང་མེད་བ་རེད་བ། དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཁྲོམ་གཞུང་ངོས་ནས་དེ་འདྲའི་གང་ལྟར་བས་ཐབས་ཇུས་ཨ་ནི་དེ་འདྲ་ཡང་འཆར་གཞི་ཞིག་བཏིང་གི་ཡོད་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་དེང་གི་འདུག་ད་ཡིན་ན་དེ་འདྲའི་གང་ལྟར་འཆར་གཞི་བཏིང་ནང་ད་ཡིན་ད་དེ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་དེ་ཕྱི་ད་དེ་མ་ཚོ་མཐའ་མ་ཚོ་ད་གནས་ཚུལ་ཅིག་ག་རེ་གོ་སོང་ད་དེ། ད་ཁ་ཟེར་ད་ལྟ་ཚེ་ལ་ཨ་རི་དང་རྒྱ་ནག་གཉིས་བར་ལ་ད་ཅིག་ཚོང་གི་དང་དམག་འཁྲུག་སོགས་ཤུགས་ཆེ་བོ་ཞིག་རོ། ད་དེ་གི་དམག་འཁྲུག་གི་དཀའ་ངལ་སེལ་སོང་རོ། ཡང་མ་གང་ལྟར་ད་དེ་ད་ཨ་རི་དང་རྒྱ་ནག་གཉིས་བར་ལ་ད་ཅིག་ཚོང་གི་ཐོག་ནས་གྲོས་བསྡུར་བྱེད་ཀྱི་ཆེད་དུ་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་དམིགས་བསལ་གྱི་དེ་ག་དེའི་སྒང་ལ་སྐུ་ཚབ་ཅིག་བདམས་བཞག་ལབ་པ་རེད་རོ། ཨ་ནི་ད་དེ་དཔེར་ན་སྐུ་ཚབ་དེ་མིང་ལ་དེ་རེད་ཤག་ལི་ཆང་གོང་འདྲ་བོ་དེ་འདྲའི་གང་ལྟར་ད་མི་ཅིག་ཡ་རེད་ཤག་ཨ་ནི་ཁོ་འདྲ་བོ་ཆ་མཚོན་པ་ན། ད་ལྟ་ཕལ་ཆེར་སྔོན་མ་ད་དེ་ད་ལྟ་དེ་འཛམ་གླིང་རྒྱལ་སྤྱིའི་གི་དེར་ད་དངུལ་ཁང་ནང་ལ་རྒྱ་ནག་གི་སྐུ་ཚབ་དེ་རེད་གང་ལྟར་བྱས་ཡོད། དེར་གནས་ཚུལ་ཅིག་གང་ལྟར་དེ་ཡང་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་ལ་ཁ་ལོ་ད་ཅིག་ཚོང་གི་ཐོག་དེར་ད་ཅིག་ཉམས་མྱོང་ཞེ་པོ་ཡོད་དེར་གང་ལྟར་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་དེར་གང་ལྟར་སྐུ་ཚབ་ལ་ཅིག་བདམས་ཡས། ཨ་ནི་ཁོ་སྐུ་ཚབ་བདམས་ཡས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཨ་རིའི་ངོས་ནས་ད་གང་ལྟར་ཁོ་འདྲ་བོ་གང་ལྟར་སྐུ་ཚབ་ཅིག་བདམས་ཡས་སྐུ་ཚབ་ཅིག་བདམས་ཡས་རེ་བ་རྒྱག་གི་ཡོད་དེར་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུས་དེ་འདྲ་དེ་རྒྱ་ནག་ངོས་ནས་ཨ་ནི་ཨ་རི་ཡང་དེ་རིང་གང་ལྟར་སྐུ་ཚབ་ཅིག་བདམས་ཀྱི་གནད་འགག་དེ། ད་འདི་ད་ལྟ་ག་ཟེར་དེ་ད་ད་ལན་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ཚོང་གི་ཐོག་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཡས་དེ་གི་རྒྱབ་ལོགས་ལ་ཡང་ཨ་རི་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་གང་ལྟར་མི་མང་པོ་ཞེ་པོ་ཞིག་ཁོ་ཚོ་བསམ་ཚུལ་ཏག་ཏག་སླེབས་ཀྱི་མི་འདུག་ཁོ་ཚོ་མཐུན་གྱི་མི་འདུག་བ། ཁོ་རང་ཚོ་བར་རྙོག་དྲ་རེད་བ། དེར་སོང་ཙང་དེ་གི་རྙོག་དྲ་དེ་ཚོ་མ་ཡོང་བ་ཆེད་དུ་ཨ་ནི་དེ་འདྲ་གང་ལྟར་སྐུ་ཚབ་ཞིག་བདམས་ཡས་གང་ལྟར་ཅིག་རེ་བ་རྒྱག་གི་ཡོད་གནས་ཚུལ་ཅིག་ཐེངས། འོ་ལགས་སོ། ད་དེ་རིང་ཕ་གཞིས་ཚང་ཁ་གསལ་དེ་ཧན་ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་དེ་རེད་ད་ཅིག་ཚོང་གི་དམག་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་འདི་ཁ་གསལ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལག་ཅིག་ཐུག་ཡོང་ན་ང་ཚོ་སང་ཉིན་ནང་མཇལ་ཡོང་།